ཅིག་ང་ཚོ་དེ། ཁོ་འདི་ནི་སེན་མོ་གཏུབ་མ་གཏུབ་འདུག་བ། འོ་དེ་དཀར་ནག་གཉིས་ཀྱི་མཚམས་ཁོ་རང་དུ་གོ་ཞིག་དེ་ནི་ཧ་གོ་ཡོད་ས་མ་རེད། ག་རེ་བྱས་རེད་ལབ་ན། གཟུགས་པོ་ལ་ཡོད། དོན་ལྔ་དང་སྣོད་དྲུག་རྩ་ལས། ད་ནང་གི་དོན་སྣོད་དེ་ཚོ་འདི་འདྲ་ཅིག་རི་མོ་བཏབ་ཡ་རེད། དེ་རྗེས་ད་སྔོན་མ་ང་དེ་ཡི་མི་ཕམ་གྱི་གསུང་བཞག་ག་འདི་ཡང་ཁོང་གི་ཕྱོགས་སྒྲིག་གནང་མཁན་ཅིག་འདུག་ཨ། དེ་ཡོད་ས་རེད་ཟེར་མཁན་ཚོ་མི་འདུག་ང་ཚོ་འདི་ནི་བར་ལ་དེ་བྱས་ན་འདི་ནི་འདི་ཡོད་རེད་ཟེར་མཁན་དེ་ཏག་ཏག་ཧ་གོ་ཡ་ཅིག་རེད། དེ་ང་ཚོ་ཚང་མ་མཉམ་དུ་ཧ་གོ་ཚར་ན་དེ་ནི་ཡེ་མ་སོ་སོ་ག་དུས་ཡིན་ན་ཧ་གོ་ཡ་དང་ཡང་ཡན་དག་ལ་ཅིག་བཏབ་ན་བཏབ་ཆོག་ཆོག་ཅིག་བྱས་ཅིག་ཁ་སང་རབ་གསལ་གྱི་འདི་ཡིན་ན་དེ་ད་ནི་འདི་ད་ལྟ་ལོག་ཀྱང་ང་ཚོ་འདི་མོ་ཚ་ཡ། ये वो निकालो। ཕར་ཚུར་མ་ཡོད་ནས། स्ट्रेट बस भाई, स्ट्रेट बस ना। भाँगी रहेछ। ओ भाई, भाई। ཨོ་དེ་འདྲ་ཅིག་ག་བ་བི་ཌིའོ་ཡབ་ཤི་ག་ནས་རོ་བི་ཌིའོ་ཤིས་ད། ཨ་ནི་པ་ཅི་དི་མ་ལའི་ས་ཇི་ལོ་ཝན་ས། यस्तो कुरा गर्दा के उसको माथि। ད། ནུ་མ་གཉིས་ནས་སྐེ་སྟོང་སོར་བཞི་འོག་གྲུ་གསུམ་ཐིག་གདབ་དབུས་ན་རྒྱལ་པོའི་དང་རྒྱལ་པོ་སྙིང་རེས་དེ་དེ། འོ་དེ་དེ།